Last vlog ཏུ་ཟིན་དུ་ས། ད་རིང་ང་གཟའ་ཉི་མ་ར། ད་ག་ཕྱི་ལོགས་ལ་ཀེ་ཧྥེ་ལ་སླེབས་ར་ཡ། ནང་འདི་དེ་ར་འོད་ཉོབ་ཏོ་འདུག་ཀེ་ཧྥེ་འགྲོ་སླེབས་ད་ད་ག་ཇི་ལྟར་འགྲོ་ཤི་ལས་ཀ་བྱེད་ད་ལོ་ཡ་འགྲོ་ཡ། ཇི་ལྟར་མ་ལོ་ནི་ཡ་ཡུལ་འགྲོ་སི་ར་དེ། ངས་ཡ་ལང་ཀ་ཆགས་སྲིད་འདི་སྟོན་འོ་ར་འདི་ཚོ་ལ། ལེག་ཤོར་ལ་ནི་སྐད་གྲགས་ར་ཞོར་དེ་ལ། དེ་རེད། གནམ་གཤིས་ཡ་ཡོད་གྲང་མོ། འདི་ཤ་རླུང་བུ་གི་ཡ་ཡོད་གྲང་མོ་བཟོས་ཅོ། རླུང་བུ་གི་ཡ་ས་minus5་འགྲོ་སྲིད་འདི་གི། ཨོ་ཁེ། ད་ཕ་ཡི་དེ་ཡ་ཁེ་ན་ཌ་གི་ཡིན་ན་མིན་ན་ཟེར་བ་དང་ཊོ་རོན་ཊོ་ནང་ལ་ཡིན་ན་ཟེར་བ་དང་སི་ཨེན་ཊ་ཝར་ལས་དེ་རེད། ང་འགྲོ་མ་མྱོང་ཡ། ད་ལྟ་འགྲོ་རྒྱུ། Next time འགྲོ་ཡ་ད་ལས་བྱ། ཨོ་ཁེ། ད་འདི་ལང་ཀ་ཆགས་ལས་ཟེར་ཡ་ད་ངའི་ནང་ལོགས་འགྲོ་ན། འདི་མ་ཕར་འགྲོ་ཡ་ང་། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཕྲག་དོག་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱས་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དེ་ཁྱོད་རང་འདང་མ་ཤེས། འུག་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། ད་ང་ནང་ལོགས་དེ། གྲང་མོ་འདི་རྒྱ་རླུང་བུ། ཨ་ནི། ཆུ་ཚོད་ཡང་སྔ་བ་རེད་ད་གནམ་གཤིས་ད་ད། གནམ་གཤིས་པུ་ར་ནག་ཁུང་ཆགས་ཚར། ད་ང་རང་ནང་དེ་ཡིན་ར། ཨ་ནི་གོ་སི་རི་ཤོ་པིང་བྱས་ནི། དེ་འགྲམ་དེ་ཡ་ནོར་ཕུ་ལ། ཨ་ནི་འདི། རོགས་པ་འདི་འགྲམ་དེ་ལ་ནོར་ཕུ་ལ་འགྲམ་པ། ཨ་མོའི་བེག་ལ་ཅམ་ཤ་ཤ། འདྲ་ཡིན་ད་རང་གི། ཆེད་ལས་འདི་ཁྱོད་ངའི་འགྲམ། སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ་འགྱུར་བ་དང་། ཨོ་ཁེ་ཚང་མ་ལོ། ཨ་ནི་གོ་སི་རི་ཤོ་པིང་བྱེད་ས་ཡིན། ད་ལྟ་ང་ཁ་སང་མ་གཉིས་སྐྱོ་ར་ང་ཌ་ཕ་རིན་མོལ་འགྲོ་ཡིན་པ། འོ་དེ་ད་ག་ཤོ་པིང་ཞིག་ཡོད་དེ་སྟོན་འོ་བསམ་སོང་། ཨ་ནི་ཤོ་པིང་ཡ་བྷྲེན་ཌི་རྫིག་པོ་འགྲོ་ཡོད་མ་རེད། མི་ནི་སོ་ད་འདིར་ག་རེ། H&M རེད། ནི་ H&M ཛིན་ད་བཱད། H&M རྒྱ་གར་ལ་ང་ཚོ་མང་པོ་ཉོ་ར། དེ་ནང་བཞིན་ང་དེ་ལ་ཡང་ H&M མང་བ་འཕྲོད་རྒྱུ་རུ་ཚོར་སོང་། ཁ་རེ། གཞན་པ་ལྟ་ར་གཞན་པ་ཞུ་ཞུ་ར་ཡ་རུ་མེད་རྒྱུ་རུ་ཞུ་དེ་ཡ། འོ་དེ་ད་འདི་ཉོས་ཡ། ནས་འདི་ཡ་སྒོར་མོ་ཨ་ཙི་ཞིག་ལ་ངོ་ནས་ན་མོ་ནི་སང་རེ་ཤ་ཌོ་ལར་ཡ། ཨ་ནི་30% off འདུག་ཨ་ནི་ཞུ་ཡོད་མ་ད་གོས་ཐུང་ཉོས་པ་ད་མིན་གོས་ཐུང་གསུམ། འདི་སུ་ཝེཊ་པེན་ཊི་རེད། སུ་ཝེཊ་པེན་ཊི་ད། སུ་ཝེཊ་པེན་ཊི་འདི་ལ་སྒོར་མོ་ཨ་ཙི་ཞིག་ལ་ངོ་ན། ཌོ་ལར་28རེད་ཤག 28ག་30% off འདུག་འདི་སུ་ཝེཊ་པེན་ཊི་རེད་ཡ། འདི་30% off འདུག་ཡ། འདི་28རེད་ཤག 30% off སུ་ཝེཊ་པེན་ཊི་རེད། སུ་ཝེཊ་པེན་ཊི་གསུམ་པ། ད་དགུན་ཁ་སླེབས་རིང་དང་ནས་འགྲོ་ཉོ་ཡ་ཡོད་ཤག་ད་ནང་ལོགས་ལ་གྱོན་དགོས་ར། འདི་ཀ་ལར་བྷ་རའུན་རེད་ཡ། ནག་པོ་འདྲ་བོ་མཐོང་གི་ཡོད་ན་ཀ་ལར་བྷ་རའུན། ཨ་ནི་འདི་གཅིག་པ་རེད། གོང་ཚད་གཅིག་པ། འདི་ལ་ཨོཕ་མི་འདུག་ཡ། འདི་འདིར་ཤག་གང་པ་ཡ། ཁ་ལར་ཝའིཊ་འདི་རེད་ཤག་འོ་འདི་བྱས་ཨ་ནི། འདི་ཅིག་བྱས་ས། ཨ་ནི་མི་ནི་སོ་ནས་ཡ། མི་ནི་སོ་ནས་འདི་ཉོས་ཡ། བེག་ལ་འདི། མི་ནི་སོ་ནས་བེག་ལ་འདི་ཉོས་ཡིན། སྒོར་མོ་ག་ཚོད་སྤྲད་ད། སྒོར་མོ་ག་ཚོད་སྤྲད་མེད་ཧམ་སི། བེག་ལ་འདི་ཡིན་མདོག་རུ་ཀ་ལར་བྷ་རའུན་རེད། ཨ་འགྲོ་རེད་ཤག་ཨ་ནི་དང་པོ་ཡང་ང་འདིར་འགྲོ་ཡིན་པ་ག་རེ། Distillery Winter Village ལ་རེད་ཡ། འོ་དེ་ལ་ཅ་ལག་ཅི་རང་ཅིག་ཉོས། ཅ་ལག་ཅི་རང་ཅིག་འདི་སྟོན་འོ་ར་ཡིན། ཅ་ལག་འདི་རེད་ལས་བྱ། ཀོ་ཊེ་ཤན་འགྲོ་རེད་ཤག་ཀོ་ཊེ་ཤན། ཨ་ནི་ང་རང་གནང་བའི་འགྲོ་གོང་ད་ཨོ་སི་རེད་ཤག་ད་སྒོར་མོ་35རེད་ཤག་ཡིན་ནའི་སྤྲད་ད་ཧེན་མེཌ་རེད་ད། ནང་ཡོད་འགྲོ་ར། ཨ་ནི་ཌེ་ཀོ་རེ་ཤན་འགྲོ་འདི་ག་ཡག་པོ་འདུག་འོ་འགྲོ་རེད། ཧོལ་ཟི་མ་འགྲོ། ཝའི་ཝའི་ཅར་ཅིག་བཟོ་དགོས་བསམ་སྟེ་ཡ་ད་རིང་། ཁ་སང་ནི་ཀང་ར་ཉོས་ཡིན་པ། ཀང་ར་འཕྲོ་བརླག་འགྲོ་ལ་བྱེད་དེ་ཤི་ཡ། འོ་དེ་ཨ་མ་ཛོང་ང་ནས་ཝའི་ཝའི་ཉོས་ཡོད་ར། ཨ་མ་ཛོང་ང་ཝའི་ཝའི་དེ་འདུག་ཅར་ཅིག་བཟོས། ཨ་ནི་དགོང་དག་ཧ་ལ་དང་གོ་ཡོད་ཅིག་རོགས་པ་ཡང་ཁ་ལག་ཟ་འགྲོ་རྒྱུ་བྱོས་ར། འོ་དེ་ཚེ་ལྷག་མ་འཁྱམ་ན་ད་ཡིན་པ། འོ་དེ་འདུག་འབྲས་ཅིག་བཟོས་ར། ཨ་ནི་འོ་དེ་ཟ། ཨ་ནི་ངས་ཅར་བཟོ་རྒྱུ་དེ་དེ་སྟོན་གོ་ར། ཅར་དེ་ཡང་ཁྱོད་རང་ཚོས་བཟོས་ནས་ཞིམ་པོ་རེད་ད་ལས་ཅ། ཟེར་ངས་ད་མང་ཆེ་ཤེས་ཀྱི་ཡོད་ད། གལ་སྲིད་ཊ་རའི་བྱེད་མེད་ན། གཞིས་ཆགས་ལ་ཡོད་ས་ཉོ་ཡོད་འོ་འགྲོ་ད་དེ་ལས་ངས་ཅིག་བཟོས་ནས་སྟོན་ག་ཆོག་ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆང་བུ་དེ་འདྲ་ལས་ཤག་ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་པོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། ཉམས་ཐོག་ཏུ་ཁ་རི་བྱུང་ནས་ཡོད། ངས་རྒྱབ་ཏུ་ཤོར། ཅེ་ཅེ་ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལོག་འགྲོ། ངས་རྒྱབ་ཏུ་ཤོར། ཡིད་ཆེས་ཅིག་ཆེན་ཨེ་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་ལོག་འགྲོ། ད་སོ། ཡོད་ཞིམ་པོ་ཊེསི་ཊི་ཡིན་པ། ཁྱོད་རང་ཚོ་ཁ་ཚ་བོ་དགོས་ན་ཡག་སེ་ང་སེ་མང་སུ་ཡོད་ཞིམ་པོ་ཡོད། ཝའོ། ཁ་སྐྱུར་སི་མ་ལ་ལས་ཅ། རྟག་པ་ཟ་མ་རེད་ད་ཡང་། ཙེ་ཚང་ཙེ་ཚང་རེད། དུས་རིང་པོ་ཞིག་བཟོས་ཡིན་པ། ཨོ་ཁེ། ཚང་མ་ལ་བཱའི་བཱའི། ཉིན་ཐོ་འདི་ཙམ་པོ་བལྟས་ན་ནི། Thank you. ཚང་མ་ལ་བཱའི་བཱའི། ཇག་པོ་བྱེད།